ལྷན་རྒྱས་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་7་དང་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་པ་6་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་58་པའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་སློང་གནང་བའི་སྐོར་ལ་ཞུ་གི་ཡོད་པས་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་5་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཕོ་བྲང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་རྣམ་ཟུར་བཅས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར་བཀའ་བཞེས་བཟང་པོ་སྨིན་སྩལ་གྱིས་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་ནང་གི་རྟ་མགྲིན་ལྷ་ཁང་དུ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཁ་སང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་སྐུ་ཚེའི་ཚེ་སྒྲུབ་སྔོན་དུ་བཏང་སྟེ་སྔ་དྲོ་ཆུ་ཚོད་6་པ་ནས་རྡོ་རྗེ་སློབ་དཔོན་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་ཆོས་གྲྭ་འདུས་ཚོགས་ནས་སྐུ་ཚེའི་ཚེ་སྒྲུབ་གནང་ཞིང་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་མཁའ་འགྲོའི་བསུན་བཟློག་དང་འབྲེལ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བ་དང་། བཀའ་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་གཏང་རག་མཎྜལ་འདེགས་འབུལ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བརྟན་བཞུགས་སྐབས་སུ་བསྩལ་བའི་བཀའ་སློབ་འདི་གཟིགས་རོགས་གནང་། ད་དེ་རིང་ད་ག་ཨ་ནི་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་རྣམ་ཟུར་བཅས་ཀྱིས་ཨ་ནི་དད་པ་དང་དམ་ཚིག་གཡོ་བ་མེད་པའི་སྒོ་ནས་ཨ་ནི་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ག་ལ་གང་འཚམ་ཡོང་ཐུབ་ཀྱི་འདུག་ག་ང་རང་ཚོ་བོད་རིགས་ཚོ་ལ་ནི་དེ་བས་ཀྱང་ནས་གཞིས་བྱེས་བོད་མི་ཡོངས་རྫོགས་ལོག་ལ་ཅིག་ངས་པའི་བསམ་པ་རྣམ་དག་བྱས་ནས་ཅིག་བོད་ཀྱི་ཁ་ཕན་ཚིག་ཕན་རེ་བ་ཡོང་ཡག་བྱེད་བསྡད་ཀྱི་ཡོད་རེད། དེ་ཏན་ཏན་ཕན་ཐོགས་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ཆོས་དད་མེད་མཁན་ཚོས་ཡིན་ནའི་ཅིག་ངའི་ད་བསམ་ཚུལ་དང་ཅིག་མཐོང་ཚུལ་བཤད་ཡག་དེ་ཆོས་དད་མེད་མཁན་ཚོས་དགའ་པོ་ཞེ་དྲག་ཞིག་འདུག་ག་བྱས་ད་ག་ད་ཧ་ལམ་ཧམ་པའི་བཟོ་འདྲ་བཤད་པ་ཡིན་ན་འཛམ་བུ་གླིང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ་ཚང་མ་ལོག་གིས་ང་ཡ་དགའ་མོས་བྱེད་ཀྱི་ཡོད་བསྡད་པ་ཞིག་ཕལ་ཆེར་རེད། ངས་བསམ་པ་རྣམ་དག་བྱས་ནས་འཛམ་བུ་གླིང་འདི་སྒང་གི་མི་ཡོད་ཚད་ལོག་ལ་ཡ་ཕན་ཐོགས་ཡོང་ཡག་ཅིག་གི་དམིགས་བསལ་ཆོས་དང་འབྲེལ་བའི་སྐད་ཆ་གང་མ་གོ་བྱས། གང་ལྟར་ཡ་རབས་སྤྱོད་པ་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཐུབ་པ་བྱུང་ན་སོ་སོའི་མི་ཚེ་འདི་སྐྱིད་པ་ཅིག་ཡོང་ཡག་ཨ་ནི་སོ་སོའི་ཉེ་འཁོར་གྱི་མི་ཚོ་ཡི་སྐྱིད་པ་ཅིག་ཡོང་ཡག་ཨ་ནི་མཐར་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་དོན་དམ་པའི་ཞི་བདེ་ཡོང་ཡག་ཅིག་གི་ཨོ་དེ་འདྲས་ཀྱི་ད་གང་ལྟར་བསམ་ཚུལ་རུ་ཞིག་ང་རའི་བསམ་ཚུལ་ཡོད་བསྡད་པ་འདི་འཛམ་བུ་གླིང་ག་ས་ག་ལ་བཤད་བསྡད་ཀྱི་ཡོད། ཚང་མས་དགའ་པོ་བྱེད་འདུག་ག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ང་དེ་བློ་རིག་དང་རྟགས་རིགས་སྦྱངས་བྱས་ཅིག་བློའི་འགྲོ་སྟངས་དེ་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། ཨོ་ས་དེ་འདྲ་ཡིན་དུས་ཙང་ནས་ཅིག་གི་ཚན་རིག་པ་ཅིག་གི་བློའི་འགྲོ་སྟངས་སྐོར་ལ་དོ་སྣང་ཡོད་མཁན་ཚོ་གོ་བསྡུར་བྱེད་ཡག་དང་ཅིག་གི་སེམས་མ་ཞི་བ་ཞི་བར་བྱེད་ཡག་མ་དུལ་བ་དུལ་བར་བྱེད་ཡག་ཨོ་གང་ལྟར་སེམས་ལ་ཡ་ཅིག་བདེ་སྐྱིད་ཡོང་ཡག་གི་ཅིག་གང་ལྟར་བསམ་བློའི་འགྲོ་སྟངས་དེ་འདྲས་ང་ཚོས་སློབ་སྦྱོང་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཁོས་ཅིག་གི་ང་རང་འཛམ་བུ་གླིང་འདི་སྒང་གི་མི་ཅིག་གི་སེམས་ཀྱི་ཞི་བདེའི་སྐོར་ལ་དོ་སྣང་ཡོད་མཁན་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་ག་བྱས་ཙང་ཀ་ཚན་རིག་པ་མཉམ་དུ་ཐུག་པ་ཡིན་ན་ང་ཚན་རིག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། སེམས་ཁམས་རིག་པའི་སྐོར་གྱི་བཤད་དགོས་བྱུང་ན་ང་དེ་སེམས་ཁམས་རིག་པའི་སྐོར་ལ་གང་ལྟར་མཁས་དབང་ཧ་ལམ་ཧ་ལམ་ལབ་ཆོག་པ་རེད། ས་དེ་འདྲའི་གི་གང་ལྟར་མི་ལ་ཕན་ཐོགས་ཡོད་བསྡད་པ་ཞིག་ཡོང་གི་འདུག་ག་ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། གང་ལྟར་བོད་གངས་ཅན་ལྗོངས་ཀྱི་ཅིག་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དང་ཅིག་རིག་པའི་ཐོག་ནས་འདུག་དཔྱད་པ་བྱས་ནས་སྐད་ཆ་བཤད་ཡོད་བསྡད་པ། དད་པ་གཅིག་པོ་མིན་པ་བྱས། སྐྱབས་སུ་མཆི་ཟེར་ཡག་གཅིག་པོ་མ་ཡིན་པ། ཁོ་རིག་པའི་ཐོག་ནས་འདུག་བསམ་བློ་བཏང་ནས་ཡོང་ཡག་འདི་ང་ཚོ་བོད་པ་ཚོའི་ དམིགས་བསལ་ཅིག་ཡོད་རེད། སློབ་སྦྱོང་ཡག་པོ་བྱས་པ་ཡིན། ཨེ་ནི། ཏན་ཏན་ང་ཚོའི་བསམ་བློའི་ནང་ལ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྟེང་ནས་འདུག་དཔྱད་པ་བྱེད་ཡག་གི་ནུས་པ་འདི། བོད་པ་ཚོ་ད་ང་རང་ཚོའི་གོམས་གཤིས་འདིའི་ཐོག་ནས་ཏན་ཏན་ཡོང་ཡག་རེད་ཤག་ད་འདི་རྩ་ཆེན་པོ་ཞེ་དྲག་རེད། ང་ཆ་བཞག་ནས་ཆུང་ཆུང་སྒང་ནས་བསྡུས་གྲྭ་སླེབས། དེ་ནས་བློ་རིག་དང་རྟགས་རིགས། དེ་ནས་ག་ལེར་ཡ་ཨེ་ནི་མངོན་པ་མཛོད་དང་དེ་ཚོ་སླེབས་པ་རེད་དེ། མཛོད་ལ་ད་ཞེ་དྲག་ཞེ་དྲག་ཅམ་སྐད་ཐུག་མི་འདུག་མཛོད་ནས་ཅིག་རི་རབ་དང་གླིང་བཞི་རེ་བཤད་ཤེས་པ་དེ་གྱི་དེ་ད་སྒྲུང་རེ་བཤད་ཆོག་ག་རེ་ཟེར་ཡ་ལ་བ་ལ་ཞེ་དྲག་དེ་སྐད་མི་འདུག་མ་ཙང་གཞན་དབུ་ཕར་གྱི་གཞུང་དེ་གྱི་དེ་དང་རྣམ་འགྲེལ་གྱི་གཞུང་བསྡུས་གྲྭའི་གཞུང་དེ་གྱི་དེ་གི་དངོས་གནས་དྲང་གནས་ཀྱི་མི་ལ་ཡ་ཆོས་སྐད་ཆ་མ་རེད། ཁོ་སེམས་ཁམས་རིག་པ་དང་བསྟུན་པ་ཅིག་གིས་ཕན་ཐོགས་ཡོང་ཡ། འཛམ་བུ་གླིང་གི་ཞི་བདེ་ཡོང་ཡ། སེམས་འཁྲུག་བསྡད་ཡ་དེ་མ་ཡོང་བ་ཅིག་གི་ཕར་ཏོག་ཙམ་ལྷོད་ལྷོད་ཆགས་ཡ་ལ་ཏན་ཏན་ང་རང་ཚོ་བོད་ལ་ཡང་ད་ཡོད་བསྡད་པའི་ཆོས་ཕྱོགས་ཀྱི་རིག་གཞུང་འདི་ཡག་པོ་ཞེ་པོ་ཅིག་རེད་ཤག་ཨེ་ནི། ད་ད་རེས་ད་ག་སྐབས་སུ་བབ་པ་ཨེ་ནི། ཁྱེད་རང་ཚོ་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ད་ལོ་མང་པོ་ངས་བསྡད་ཐུབ་ཡག་ཅིག་དང་། དེའི་རིང་ལ་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཨེ་ནི་ལྷག་པར་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ག་ཨེ་ནི་ང་རང་ལ་ཡ་ཚུར་དགའ་པོ་བྱེད་མཁན་རྒྱ་རིགས་ནང་ལ་ཡ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་དེའི་དེ་ལས་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རེ་བ་རྒྱག་གི་ཡོད་ལ་ཕན་ཐོགས་ཡོང་ཐུབ་ཡག་གི་བཟོ་འདྲ་ཞིག་འདུག་ཨེ་ནི་ད་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཨེ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡང་ཟླ་བ་འདིའི་ཕྱི་ཚེས་3་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་58་པ་སྐོང་ཚོགས་གནང་བཞིན་པའི་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་པ་ཧྥོལ་ཀར་ཊརཀ་མཆོག་ནས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ལ་དམིགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གལ་ཆེ་ཁག་ཅིག་གསལ་སྟོན་གནང་ཡོད་པ་རེད། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ཀྱིས་གསུང་བཤད་ནང་དུ་སྔོན་མའི་སྙན་ཐོར་བཀོད་པའི་སེམས་འཚབ་ཆེ་བའི་གནད་དོན་རྣམས་བསྐྱར་ནན་གནང་བ་དང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་དོན་དང་ལྡན་པའི་མདུན་སྐྱོད་བྱ་དགོས་པའི་འབོད་སྐུལ་ནན་པོ་གནང་ཡོད་པ་མ་ཟད། སྤྱི་ཁྱབ་ཁོང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་བསམ་སྤྱོད་རང་དབང་དང་ཆོས་དད་རང་དབང་བཅས་ལ་མུ་མཐུད་དམ་དྲག་བྱེད་བཞིན་པར་སེམས་འཚབ་ཧ་ཅང་བཏོན་ཡོད་པ་རེད། ལྷག་པར་དུ་བོད་ནང་གི་རིག་གཞུང་དང་ངོ་བོར་གནོད་སྐྱོན་གཏོང་བའི་ཤེས་ཡོན་སྲིད་བྱུས་ཁག་གི་སྐོར་ལ་བློ་འཚབ་ཆེན་པོས་དེ་ལྟ་བུའི་ཐབས་ཇུས་དང་ཁྱབ་ཆེ་བའི་སྤྱི་ཚོགས་དམ་དྲག་གིས་ས་གནས་དེར་གནས་པའི་བོད་མི་ཚོ་ལ་ཐོབ་ཐང་དང་རང་དབང་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པའི་སྐོར་ལ་གསུངས་ཡོད་པ་རེད། I'm also concerned by the impact of education policies and continued restrictions on freedom of expression, religion and belief in the Tibet Autonomous Region. I will take these issues forward in our ongoing engagement. སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྐུ་ཞབས་ཧྥོལ་ཀར་ཊརཀ་མཆོག་གི་གསུང་བཤད་འདི་ལ་དགའ་བསུ་ཞུས་པ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་མུ་མཐུད་དོ་སྣང་གནང་བར་བསྔགས་བརྗོད་ཞུས་འདུག་སུད་སི་སྐུ་ཚབ་དོན་ཁང་ནས་བོད་མི་དང་རྒྱ་ནག་ནང་གི་དཀའ་ངལ་འཕྲད་བཞིན་པའི་སྡེ་ཚན་གཞན་དག་ལ་ཡང་དོན་དང་ལྡན་པའི་ཡར་རྒྱས་ཡོང་ཆེད་རྒྱལ་སྤྱིའི་གནོན་ཤུགས་མུ་མཐུད་ནས་སྤྲོད་དགོས་པའི་གལ་གནད་ཐོག་ལ་ནན་བཤད་གནང་འདུག་ཉེ་ཆར་སྤྱི་ཟླ་2་པའི་ཟླ་མཇུག་ཏུ་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པ་འགོ་འཛུགས་དང་བསྟུན་རྗེས། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་ནས་རྒྱལ་ཚོགས་ཀྱི་མདུན་ཐང་དུ་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་གྱིས་ངོ་རྒོལ་སྐད་འབོད་གནང་འདུག་བོད་མི་མང་སྤྱི་འཐུས་རྒྱུན་ལས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་སང་ཉིན་རེས་གཟའ་པ་སངས་ཉིན་འབྲས་སྤུངས་བློ་གསལ་གླིང་བྱང་ཆུབ་ཆོས་གླིང་དུ་ལྡི་ལི་འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་ཁང་ནས་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཐོག་ལ་མཉམ་ཞུགས་གནང་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་བདུན་ཕྲག་འདིའི་རེས་གཟའ་ཟླ་བ་དང་མིག་དམར་བཅས་ཀྱི་ཉིན་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་སུ་ལོ་ངོ་60་འཁོར་བའི་དུས་སྟོན་མཛད་སྒོའི་ཐོག་ལ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཏུ་ཆེད་བཅར་གནང་སྟེ་གསུང་བཤད་གནང་འདུག་སྐབས་དེའི་མཛད་སྒོའི་ཐོག་ལ་བླ་མ་ནམ་མཁའ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་མཆོག་གིས་གཙོས་པའི་ས་གནས་རྒྱ་གར་གྱི་དཔོན་རིགས་མང་པོ་ཞིག་དང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་གཡུ་སྒྲོན་ལགས། མན་སྤར་ཕན་བདེ་གླིང་ས་གནས་འགོ་འཛིན་ཚེ་དབང་དབྱངས་མཚོ་ལགས་སོགས་ཕེབས་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།